13་Pro ཉོས་ཚར་ར། ཨ་ནི་སོབ་ཏོ་ཞིག་ཨན་བོག་སིང་དེ་མི་མང་པོ་ཞུ་ལེ་ཞིག་ར། ཨ་ནི་ངས་དེ་སྟོན་འོ་ར། སོབ་ཏོ་ཞིག་འདི། ནི་ཨ་ཅེ་ཨང་ཅེ་ལབ་ཡིན། སྐད་གྲགས་ཆེན་པོ་རེད། ནམ་རྒྱུན་སྐད་གྲགས་ཆེན་པོ་རེད། ད་ལྟ་སྐད་གྲགས་ཆེན་པོ་རེད་འདི། འདི་མང་པོ་ཐོར་འགྲོ་གི་འདུག་འགྲོ་གི་འདུག་གཞོན་སྐྱེས་བསླབ་བྱ་འདི་ཡོད། Yo guys, welcome back to my channel. ད་ད་རིང་ངེད་ཀྱི་འདི་བརྙན་ཐུང་ད་འདུག་ཟིན་ནས་ཧོབ་ཏེ་མེད་བཟོས་ཡོད་རོ། ངའི་སེམས་པ་ན་དྲན་གྱི་ཡོད་རོ། དེ་བཟོས་འདོད་པ་སླེབས་སོང་། ད་ད་ལྟ་བ་ཛར་འདི་འགྲོ་དུས་ཡོད་ག་རེ་ཡ། འདི་ཉོ་བ་འགྲོ་དུས། ཀེམ་ར་ག་ཅི་སི་ཊེན་ཌི་ལབ་ར་ག་ལབ་ར། ད་མོ་བལ་སི་ཊེན་ཌི་ཡོད། སེལ་ཕི་སི་ཊེན་ཌི་ལབ་ར། ཞོར་ལ་ང་ནི་མ་འགྲོ་བའི་ག་ལ་མི་འདས། ཞོར་ལ་འགྲོ་ཡོད་ག་ལ་ག་དྲན་ཟེར་ན། ང་ཚོ་ཨེ་མ་ཀུ་ལུ་གི་ད་ལྟ་ཕལ་ཆེར་ཕལ་ཆེར། ད་ང་ཚོ་90s་གི་དེ་གི་ཧ་གོ་ཡོད་ར་མང་ཆེ། གཞན་པ་ད་ད་ལྟ་ནིའུ་ཇེ་ནེ་རེ་ཤན་དེ་གི་ད་ཞེ་དྲག་ཞེ་དྲག་མགོ་ཚོས་ཡོད་མ་རེད། དེ་ང་ཚོ་ཨེ་མ་ཀུ་ལུ་ས་གནས་ཡོད་ར། ད་ཀུ་ལུ་མ་ན་ལི་ས་གནས་དེ་ད་ལྟ་ལས་ཁུངས་ག་བ་ཡོད་མེད་ད་ངས་འོ་དེ་སྟོན་དགོས་ར། དེ་ཚོ་ག་བ་ཡོད་བསམ་གི་འདུག་ང་དང་པོ་དང་པོ་འགྲོ་པའི་གཞིས་ཆགས་མ་ཆགས་ངེས་ལ་འགྲོ། ལས་ཁུངས་ཕ་གི་ལ་མ་ཆགས་ངེས་ནས་ལས་ཁུངས་ག་བ་ཡོད་ལོག་པ། ངས་སྟོན་དགོས་ཨ། ཀུ་ལུ། ལས་ཁུངས་ལ་རོ། ཡ། དེ་དེ་མཐོང་གི་རེད། ཐག་ཆོད་གི་སེ། དེ་དོ་དེ་དེ། ཅིག་ཅིག་སྒང་ལ་མི་དེ་ལས་ཁུངས་ཡོད། ཀུ་ལུ་མ་ན་ལི་ས་གནས་ཀྱི་ལས་ཁུངས། ད་ནི་འདིར་མ་ཕར་སྟོན་སྟོན་རོ། ཀུ་ལུ་མ་ན་ལི་ས་གནས་ཀྱི་དེ་འདྲ་ལས་ཁུངས་འདུག་ཨ། དེའི་ནང་ལ་ཡོད་རེད་ལས་འདུག་ཤིན་ཡོད། འདུག་ཤིན། ད་ཡོད་རྙིང་པ་དང་ང་ཚོ་སྤྱོད་འཇུག་འཛོམས་ཏེ་EAT་རེ་གཅིག་ལ་ཡོད། དེའི་སྐབས་སྐད་ཅིག་འདི་རེད། འདི་ག་བ་རེད་ལབ་ན་འདི་ང་ཚོ་པེ་ཊོལ་པམ་ཡོད། པེ་ཊོལ་པམ་རྙིང་པ་གི་པེ་ཊོལ་པམ་རྙིང་པ་གི་མི་དེ་དེ་སའིཌ་ལ་ཡོད། དེ་ཚོ་ལས་ཁུངས་འདི་རེད་ལ་འདི་གང་འདུག་ཨ། མཐོང་གི་འདུག་ཨ། སོབ་སོབ་ཅིག་ད་དྲན་གྱི་ཡོད་རོ། ང་འགྲོ་དེ་ཡ་འདུག་ཤིན་ནས་ཕ་གི་མོ་བལ་སི་ཊེན་ཌི་ཉོ་ག་ཨ་ནི་འདུག་ཤིན་ནས་མཐོང་སོང་། ཨ་ནི་90s་ང་ཚོ་90s་གི་ཧ་གོ་ར། ད་རྒྱ་མོ་ད་ནིའུ་ཇེ་ནེ་རེ་ཤན་ཡང་སི་ཊར་རིགས་ཀྱི་རོ། ད་གསར་བ་གསར་བ་དེ་འདྲའི་སྒོ་ང་ཐོན་དགོས་ད་དེ་མང་པོ་ཡོད། དེ་ངས་འགོ་ཚུགས་མ་རེད། འདི་ལ་ཨོ་ཕིས་དེ་ཡོད་དོ། ད་ང་ཚོ་ད་རྙིང་པ་དེ་གི་ད་90s་གི་ཧ་གོ་དེ་དེ་ལ་ཡོད་དེ་ཡོད། ལགས་སོ། ད་རིང་གི་བརྙན་ཐུང་དེ་མ་དེ་འགོ་ཚུགས་རོ། དེ་ནི་ཡང་ད་ཨང་ཀུ་ཞེས་ཚོང་ཁང་གི་དེར་འགྲོ། ཨ་ཅེ་ཤི་ཀ་འགྲོ་ཡིན་པ་མོ་བལ་སི་ཊེན་ཌི་ཞུ་བ། ད་རེས་ཝོག་འགྲོ་དོ་ཝོག་མ་མོ་ཟིན། འདུག་ཤིན་དེ་ནི་འདི་ཡོད་ད་ལ་འདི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 ་ཤིན། འདི་ལ་ཀུ་ཀི་བྷའི་གི་ཝུཌ་ལེན་ཌི་རོ། ཀུ་ཀི་བྷའི་ཀྱ་ལེ། बढ़िया। बस ठीक। འདི་མ་འདུག་ཤིན་འགྲོ་འགྲོ་འགྲོ་ཤིན་པ། དེ་ད་ཤ་ས་ས་ཧ་བ་འདི་རྒྱབ་ལ་འགྲོ་ཡ་རེད། འདུག་ཤིན། ད་རེས་ཡང་ཝོག་གོམ་པ་ཙམ་ཅིག་འགྲོ་ཤོག་རོ། ཡ་ཡ། ནི་སྡེ་བ་ང་ཚོའི་མ་རེད་བ། དེ་མང་པོ་སྡེ་བ་འདི་ཡོད། དེ་པཱག་ཡོད་ར་འདུག་ཤིན། འདི་འགྲོ་ཤིན། ཡ་ས་འདུག་ཤིན་ནི། དེ་གུར་དུ་བར་དུ། ཨ་ནི་གུར་དུ་ཕ་གི་ལ་ཡོད་ར། ཨང་ཀུ་ཤི་ཡོད་ར། མོ་བལ་ཚོང་པ་ཡོད། ཁོ་ཚོ་ལ་མོ་བལ་སི་ཊེན་ཌི་ཡོད་རྒྱུ་རེད། ཕལ་ཆེར་ཕལ་ཆེར་སེལ་ཕི་སི་ཊེན་ཌི། འདི་ན་ཧའུ་ག་བ་སན་དུ་རུ་ཤོ་པིང་ཤི་ས། ཡ་ལགས་སོ། འདི་མ་འགྲོ་གི་འགྲོ་གི་ཞུ་རོ། འདི་པ་རུ་གཅིག་ཡོད་སམ་གཏོར་ཤེས་ད་ཡ། འདི་པ་རུ། འདི་མ་ཚོ་རོགས་པ་དེ་ནི་འདི་པ་རུ་བསྡད་གོ་ར། ཕྱི་འཇོག་དེ་ཁྱོ་མོ་འགྲོ་ཡོ། ངའི་རོགས་པ་ནང་ཡོད་དེ་པུ་རུ། ད་དེ་འདྲ་ཧང་མོ་ཅིག་ཧོ་ཊེལ་འགྲོ་ཞིག་ཡ་ཡ། ད་ཨང་ཀུ་ཤི་གི་ཚོང་ཁང་ལས་རོ་འདུག་ར། ཧ་གི་རེད། ཨ་ལས་གང་དེ་ར། འདི་བི་ཡིན་བསམ་སི། དེ་ན་ཅིག་ཏག་ཐོང་ངེ། འདི་གང་དེ་ལ་ཅིག་ཡོད་རེད། འདི་ལ་ཅིག་ཡོད་རེད། Hello, hello, hello. इसमें कुछ नया अपडेट आया? नहीं। नया अपडेट नहीं आया। འདུག་ཊེ་རེ་ལིང་བྱེད་ཀྱི་མི་འདུག་སེལ་ཕི་སོ་སོ་མི་མེད་ན་པར་རྒྱག་མེད་ན་སོ་སོ་རྒྱག་ཡ་གོ། འདི་གི་དང་ཅིག་འདི་ཡ་འདི་ལ་ཨའི་ཕོན་སམ། अभी་16 आई है। इसको་16 है। हाँ जी। ये་16 कौन सा है? ये་16 है, ये प्लस है, ये मैक्स है। 16 प्लस बड़ा है। इसमें कैमरा इतनी है? हाँ जी। फोर वाला कौन सा था? फोर वाला में नहीं आया ना? थ्री वाला क्या पूछता है? अच्छा, ये है ना थ्री वाला। ये कौन सा है? ये मैक्स है। मैक्स। ད་ལྟ་དེ་ཨང་ཀུ་ཚོང་ཁང་ལས་ར། ཨང་ཀུ་ཚོང་ཁང་ལ་དེ་ད་16་ཡོད། ཨེ་པལ་16་གཅིག་དང་བཞི་བཅུ་ཨོ་ས། रुको जरा। ཡ་ད་འདི་ཉོས་ཡོད་ར། འདི་མི་འདི་རིང་ག་འདུག་འདི་རིང་ག་འདུག་ར། ད་འདི་ཉོས་ཡོད་ར། ད་གིན་ངས་ཅིག་བལྟས་པ་འདི་ཆུང་བ་འདུག་འདི་བས་རིང་ག་འདུག་ཡག་པོ་བ་འདི་ཡ། ཨ་ནི། འདི་བས་ཏོ་རིང་ག་འདུག་ཅིག་ཨོ་ཁེ། ད་ང་འདི་ནང་འགྲོ་སོ། འདི་ཉོས་ཤིང་ངོ་། ཉོས་ཚར་ཡིན་ལེ་ད། ཉོས་ཚར་ཡིན་ལེ། ཉོས་ཚར་ཡིན་ལེ། ཨོ་ཁེ་གའི་སི། ད་ཉོས་ཚར་འགྲོ། ཅིག་ཡང་ཤོད། ཨོ་ཁེ། ཡ་གལ་སྲིད་ཁྱོད་རང་ཚོ་འདི་མོ་བཱལ་དེ་འདྲ་ཉོ་དགོས་ན་དེ་ཨང་ཀུཤ་བྷའི་དེ་བྷས་སི་ཊེན་རྙིང་པ་ཅིག་ཡོད། དེ་ཡོད་ས་ལ་ཤོག་ལེ་དེ། བྷས་སི་ཊེན་རྙིང་པ་ཞིག་འདུག་དེ་ཡོད་ས་ལ། མོ་བཱལ་དེ་ལ་ར་བ་ད་ད་16་ད་ད་80་བ་ནི་ཞིག་ཡ་ཡ་ད་དེ་མ་ཐོན་རོགས་རོ། ཉོས་ཚར་རོ། ད་ཐོན་རོགས་རོ། ཨོ་ཁེ་གའི་སི། ད་ད་ད་དེ་ཤོ་པིང་བྱེད་བྱེད་ཡ་མར་ཀེཊ་ལ་ཡོང་རོ། ཤོ་ལ་ཡོད་མར་ཀེཊ་ལ་ཞུ་ནི་དེ་ཡང་ཨ་ཅེ་ཡང་ཅིག་ལ་ཕིང་སྐད་གྲགས་ཆེན་པོ་ཡོད་ལེ། ཡ་ཡ། हेलो, फिर आप लोग को कैसा लगता है लाफिंग? कब से खा रहे हो? काफी टाइम से। अच्छा, आपको भी अच्छा लगता है? ཨ་ཅེ་ཡང་ཅིག་འདི་སོབ་སོ་ཅན་སུའི་རེད་ལེ། ལེ་ཤིང་། ཡ། ཨ་ནི་བོད་མར་ཀེཊ་ཐན་ཐང་འདི་འདུག་སྟུ། འདུག་ཤི་ནི། ཞོར་ལ་ད་ངས་འགྲོ་ཞོར་ལ་ནི་ངས་བཟོས་བཞག་པ་དེ་ཞིག་ཨ་ནི་འདུག་སྟུ་ཤི་ནི། ཤི་ནི། མར་ཀེཊ་རང་དེ་འགྲོ་ཞིག་འདུག་ལེ། ད་ཚོ་ཚོ་ད་མི་ཚང་མ་དགུན་ཁ་སོང་ཡ་འགྲོ་ར་སྟོང་པ་འགྲོ་ཞིག་འདུག་ཨ་སེམས་ཧ་རེ། ལོ་དེ་16 Pro། 16 Pro། 16 Pro། ཡ། ཨ་འདི། ཡང་ཆོས་གྲུབ་བྷའི་གི་ཚོང་ཁང་ལ་འགྲོ་དགོས་ལེ། མར་ཀེཊ་ལས་རྩ་ཤུགས་ཡང་ཆོས་གྲུབ་བྷའི་གི་ཚོང་ཁང་ན་མ་ཟིན་གོ་གོ་མ་རེད། རེད་ད། བདེ་པོ་བདེ་པོ། ཨ་ནི་ད་ཀ་སི་ཊ་མར་འདུག་སྟུ། 16 Pro། 16 Pro ནི་ཡུལ་ཤེས་དེ་ཅེ་སོང་བར། 16 Pro अंकुश से लेके आया अभी। Pro ཉོས་ཚར་རོ། སོབ་སོ་ཞིག་ཨན་བོག་སིང་མ་དེ་ནང་ལ་བྱེད་འུ་ར་ཨེམ་ན་སང་ཉིན་བྱེད་འུ་དེ་མི་དེ་བྱེད་འུ་ར། ཨོ་ཁེ། ཡ་ཡ། ཨ་ཅེ་བྷའི། बाय। काजी भाई ले मैसेज हुए। आ रहे? दशहरा में आ रहा है ना? ओके। ओ काजी भाई, མགྱོགས་པོ་ཤོག་མ་གཞི་ད། ནོ། ཡ། ཆེར། 16 Pro ཉོས་ཡིན་ལེ། 16 Pro Max། 6། ཇོ་ལང་ད། ཡ་ད་ད་ལྟ་དེ་མར་ཀེཊ་བསྡད་དུས་ར་ཚོད་ཞི་བ་ཡོད་ཟེར་ཤག་ཐང་ཀེ་ནི་རོ་སི་ད་བསྡད་དུས་ཀ་སི་ཊ་མར་ད་རིང་མང་པོ་འདུག་སྟུ་ད་ཏིས་ཡོ། ད་ཏིས་ག་པ་མར་བསྡད་དུས་མར་ཀེཊ་ར། ཨ་ནི། ཀེ་ཅི་ཆོན་དེ་ཀ་སི་ཊ་མར་མང་པོ་འདུག་ཟེར་ག་པ་མར་བསྡད་དུས། ཀ་སི་ཊ་མར་མང་པོ་འདུག་ལེ། ག་པ་མར་བསྡད་ལེ། ཀ་སི་ཊ་མར་མང་པོ་འདུག་ཨ་བསྡད་བ་ལ་ག་པ་མར་བསྡད་ལེ་ན་ང་དེ་ག་པ་མར་བསྡད་ལེ་ཧོར། ང་ཚོང་ཁང་བདག་པོ་ཐུ་རེད། མཐོང་གི་འདུག་ཨ། ཀ་སི་ཊ་མར་ཨ་འདྲས་འགྲོ་འདུག་མར་ཀེཊ་ལ་དེ་འདྲ་ཨ་འདྲས་ཕྱིན་འདུག་ཨ། སང་ཉིན་ག་པར་འགྲོ་ཡ་རེད། མགོན་པོ་རང་བྱུང་། མགོན་པོ་རང་བྱུང་ལ་ད་ཅིག་འདུག་ར། རི་ཅིག་རང་བྱུང་གི་བྱུང་རྒྱུ་རེད་ས། མགོན་པོ་རང་བྱུང་ལ་མ་ཟངས་དཀར་ལ། ཟངས་དཀར་རེད། མགོན་པོ་རང་རི་དེ་མིང་མགོན་པོ་རང་བྱུང་འདུག་ག་རེད། ས་ཆ་མིང་ལ་འོ་ར་ཟངས་དཀར་མགོན་པོ་རང་བྱུང་། ཟངས་དཀར་མགོན་པོ་རང་བྱུང་རེད། མགོན་པོ་རང་བྱུང་རེད་འདུག་ཟངས་དཀར་ནང་ལོགས། མེབ་ནང་ལ་ས་ཅི་ད་མགོན་པོ་རང་བྱུང་རེད། ཟངས་དཀར་ཐུར་ལེགས་འདུག་ཟངས་དཀར་ས་ཟངས་དཀར་ཨེ་རི་ཡ་རེད་འོ་དེ་ག་ད་འོ་དེ་བྲོས་རོ། ཨ་ནི་ད་གིན་ངེད་ཀྱི་ཨའི་ཕོན་16་ལ་ས་དེ་ངས་ད་ག་ཟུ་མ་ལ་ཡི་ར་དེ་པྲེ་ངེ་སུ་ཡིན། ཨ་ནི་འོ་དེ་ཉོས་མེད་ར། ཊྲའི་པོཌ་ཉོ་ར། ཊྲའི་པོཌ་ལེགས་ར་དེ་ལ། ཊྲའི་པོཌ་ལེགས་ར། ཊྲའི་པོཌ་ཉོ་ར། ཊྲའི་པོཌ་ཨེ་མ་རྙིང་པ་ཇོ་དེ་འདུག་ཉོ་རོགས་བྱེད་པ་ཕ་ཆུ་སེ་ཨང་ཀུཤ་ཁ་ཅིག་འགྲམ་འགྲོམ་པ། ཊྲའི་པོཌ་ཡག་ག་འདུག་རིང་ག་འདུག་ར། ཨ་ནི་ང་འོ་དེ་ཉོས་བཞག་པ། ཡ་ཡ་ཨོ་ཁེ། ཨ་ནི་ད་དུ་ཕྱིར་མ་འགྲོ་ཡི་འགྲོ་ཆུ་ལ་ག་ལེ་གི་ར། ཨ་ནི་སང་ཉིན་ཨ་ནི་གོ་འགྲོ་མ་མཐོང་གི་རེད་ཟེར་རོ། ཡ་ཡ། སན་ཌེ་རའིཌ་འགྲོ་ད་མགོན་པོ་རང་བྱུང་པོ་འདུག་ཀི་ལོ་མི་ཊར་འདི་ནི་མ་200་ཟེར་ཟེར་བེད་སྤྱོད་བེད་སྤྱོད་200། 200 something། ཆུ་ཚོད་6། ཆུ་ཚོད་5། 6་ལང་ག་རེད། ཆུ་ཚོད་6། སྦག་སྦག་ནང་ལྔ་དང་ཕྱེད་ཀ་དེ་རེད། སྦག་སྦག་ནང་ལྔ་དང་ཕྱེད་ཀ། ཡང་བཏང་འགྲོ་ར་ཡ། ཡང་སོག་ཏོ་ཞིག་བཏང་འགྲོ་ར་ཡ། དེ་རེད། ཧེལ་མེཊ་སོགས་ཉེ་ཡ་དེ་མཐོང་གི་འདུག་ལ་ཡ། བྷེ་ལེག། ད་སང་ཉིན་ད་བྷི་ལེག་རེད། ཌེ་རེས་གང་ས་བྷི་ལེག། ཀ་ལར་བཏང་འདྲ། མོན་སི་ཊར། ཨན་ཆི་ཟེར་ས་དེ་ལེ། ཀེ་ན་ཌ་མ་རེད་ད་སི་ན་ཌ། སི་ན་ཌ། སི་ན་ཌ། ཨ་ཅི་བོ་ད་བྷ་ར་ཟིལ་ལ་ཟེར་ད། བྷ་ར་ཟིལ། ལེ་མེ་རེ་ལ་གྲོགས་པོ་མོ་བལ་རྒྱབ་ལ། ना पहले थायराइड का लेते हैं, थायराइड से हो गया। མི་ག་རིབ་དེ་གི་དེ་ཆུ་ཀུམ་དུ་ད་འོ་ན་སུམ། किस चीज़ का डोनेशन बोला? कितना देंगे आप? हाँ? नेपाली को डोनेशन चाहिए। बहुत आदमी बीमार है बेचारा। चलेगा, डॉलर चलेगा। वो नहीं चलेगा यार। प्लीज दे दो। बहुत बहुत धन्यवाद होगा। वो बीमार कैसा हो गया पहले बता। पूरा मत देना सुमन, थोड़ा थोड़ा दे दो। वहाँ देखो। नहीं, वो क्या हॉस्पिटल ले जा रहे हैं? लेके आया ना। अच्छा। लेके आया, वो उसका वो क्या बोलते हैं, पहले पता नहीं था ना उसको। हाँ। कि कैंसर है बोल के। अच्छा। इलाज करने गया, नेचुरल भेज दिया। वहाँ से इलाज किया, ऑपरेशन कर दिया, यहाँ से नली निकाल दिया बाहर। अब क्या कैंसर है बोले? अब खत्म, कोई इलाज नहीं हो सकता सर। ऐसा क्यों? खाने के लिए। खाने के लिए। तो घर कहाँ है उसका? घर ही नहीं है उसका, रूम में रखा है जाके हमने। अच्छा। अब किराया भी हम लोग ने देना है उसका। अच्छा, कौन तुम देख रहे हैं? हाँ, कल ननद गया पीछे गाड़ी लेके हॉस्पिटल में, उसको इलाज करवाया बेचारे को, फिर लिया। उसका वो नस ना ब्लॉकेज हो जाता है अंदर। अच्छा, वो बंदा कहाँ है अभी? वहाँ बैठा है वो लोग। मैं दिखाऊंगा कहाँ है बंदा। ཨོ་ཁེ་ག་ད་ད་ལྟ་ཨ་ཅེ་ཡང་ཅེ་ལ་པིན་སྐད་གྲགས་ཆེན་པོ་དེ་མི་མང་པོ་ཞིག་སླེབས་ཤག་ར། ངས་དེ་སྟོན་འོ་ར་སོབ་སོབ་ཕྱིན། དེ་ནི་ཨ་ཅེ་ཡང་ཅེ་ལ་པིན་སྐད་གྲགས་ཆེན་པོ་རེད། ནམ་རྒྱུན་སྐད་གྲགས་ཆེན་པོ་རེད། ད་ལྟ་སྐད་གྲགས་ཆེན་པོ་རེད་དེ། So guys, དུ་ཕྱིན་ནི། ले। बोट མང་པོ་འདུག་ཨ་ནི་ང་ཚོ་ལ་པིན་ཨོ་ཌར་སྤྲད་ཡིན་ན། आप लोग खाना चाहते तो ऑर्डर दे सकते हो। नंबर भी रखा हुआ है। ད་ལྟ་དེ་ལ་པིན་ཟ་ཡོང་གི་འདུག་སོབ་སོབ་ཕྱིན་ནི། ཨ་ཅེ་ཨ་ཅེ་ལ་པིན་ཡང་སོབ་སོབ་ར་ཡང་། One and only. དེ་ག་ས་ད་རེས་ཀྱི་བརྙན་ཐུང་དེ་ནི་དེ་ག་རང་མཚམས་བཞག་འོ་ར། ད་བརྙན་ཐུང་རིང་པོ་ཞུ་ཤེས། ད་མཉམ་དུ་མཚམས་བཞག་ཞུ་བ་ནི་ང་སེམས་གཅིག་ལ་ཡ་ཅུ་ཡ། གཅིག་ལ་ད། ལ་མེད། ལ་མེད། ལ་ཛོ་ལ་ཡ། ཨོ་གཅིག་ལ་ཡ་མེད། དེ་ཚ་གཞོན་སྐྱེས་དེ་གའི་བསླབ་བྱ་དེ་འདི་ཡོད། གཞོན་སྐྱེས་མང་པོ་འཕྲོ་བརླག་འགྲོ་འདུག་དེ་ཚ། གཞོན་སྐྱེས་མང་པོ་འཕྲོ་བརླག་འགྲོ་འདུག་འགྲོ་འདུག་གཞོན་སྐྱེས་བསླབ་བྱ་དེ་འདི་ཡོད། བསླབ་བྱ་ཕར་རྒྱབ་པ་དང་ང་ཚོའི་སེམས་ཁམས་དེ་ཡི་གེ་བྲིས་པ་ཡོད། ཡ་ཨོ་ཁེ་ཨོ་ཁེ་ཇོ་ལ་ད། ཨ་འདི་ལབ་ཀྱི། So Nitesh, Nitesh, कुछ कहना चाहते हो और? कहना चाहता हूँ, भाई को लाइक और सब्सक्राइब जरूर करें। ཨོ་ག་ས་ད་རེས་ཀྱི་བརྙན་ཐུང་དེ་གར་མཚམས་བཞག་རོགས། ཨ་ནི་ག་ད་དེ་ཡིན་གཅིག་གཅིག་སྐད་ཆེན་མོ་ཅི་ར་བྱེད་རོགས། འཛུལ་ཞུགས་དང་མིན་ན་ཡིན་གཅིག་འཛུལ་ཞུགས་གནང་རོགས་བྱེད། ཨ་ནི་སང་ཉིན་ནི་དེ་ར་སན་ཌེ་རའིཊ་དགོང་པོ་རང་བྱུང་། इसमें डाल के फॉलो करो, बोल लड़की का सामान चाहिए तो आप ཡ་ཡ། ག་བ་འདི་ནང་ལོགས། ཨ་ནི་འདི་ནང་ལོགས་ད་ལྟ་བུ་མོ་བ་ཀྱི་ཀ་ལེག་ཤན་དགོས་ཡོད་ན་ཁྱོད་ཚོ་लड़की की कलेक्शन चाहिए तो यहाँ पे मिलेगा आप लोगों को ना। यहाँ छोटू भाई का ཚོང་ཁང་दुकान में। फिर जो आईडी है मेरे को बताइएगा कौन सा आईडी है? DD collection. DD collection है ना? Okay, DD collection को फॉलो कीजिए और आप लोगों को जो चाहिए तो यहाँ से मिल जाएगा। कलेक्शन सब होगा लेडीज़ का टिबेटन मार्केट में। So okay guys, फिर यहाँ से समाप्त करता हूँ। Bye bye.